ད་ད་ལན་དེ་ངེད་ཀྱི་དེབ་ད་ལྟ་ཨིན་ཇི་ནང་ལ་Awakening the Luminous Mind ལབ་ཀྱི་ཡོད་རེད། ད་དེ་བོད་སྐད་ཐོག་ལ་བསྒྱུར་དུས་སྒང་ལ་འོད་གསལ་སེམས་ཀྱི་རིགས་སད་པའི་གཞུང་ལབ་ན་ཡང་རེད། རིགས་སད་པའི་ལེའུ་ལབ་ན་ཡང་རེད། དེབ་ལབ་ན་ཡང་རེད། ད་དེ་གང་ཅི་འོད་གསལ་སེམས་ཀྱི་རིགས་སད་པ་ཟེར་གྱི་ཡོད་རེད། དེབ་དེ་ལ། དེ་ཡིན་དུས་སྒང་ལ་དེབ་ཀྱི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ནང་གི་སྐྱབས་འགྲོ། ནང་གི་སྐྱབས་འགྲོ་ཟེར་དུས་སྒང་ལ་སྐྱབས་འགྲོ་ད་ལྟ་ང་ཚོ་ཕྱིའི་སྐྱབས་འགྲོ་མ་ཡིན་པ་བྱས། ནང་གི་སྐྱབས་འགྲོ་ཟེར་ན་ཡང་འདྲ། ཡང་གསང་གི་སྐྱབས་འགྲོ་ཟེར་ན་ཡང་འདྲ། དོན་དག་ལ་ལྟ་བ་ལ་སྦྱར་ནས་སོ་སོ་གི་རྫོགས་པ་ཆེན་པོའི་ལུགས་ཀྱི་གནས་ལུགས་ཀྱི་སྟོང་ཆ་ལ་སྦྱར་ནས་དང་། སྐྱབས་གནས་གཅིག་དང་། གནས་ལུགས་ཀྱི་གསལ་ཆ་ལ་སྦྱར་ནས་སྐྱབས་གནས་གཅིག་གནས་ལུགས་ཀྱི་གཉིས་མེད་ཀྱི་ཆ་ལ་སྦྱར་ནས་སྐྱབས་གནས་གཅིག་གང་ལྟར། འབྲས་བུ་སྐུ་གསུམ་ལྷུན་གྲུབ་དེ། སྐུ་གསུམ་དེ་རང་བཞིན་ལ་ལྷུན་གྱིས་གྲུབ་བསྡད་ཡོད་རེད། ད་གཞི་གནས་ཀྱི་ལྷུན་གྲུབ་དེ་ལ་ཡང་སྐྱབས་གནས་བརྩིས་ནས་སྐད་ཆ་བཤད་དེ་གཅིག་ཨ་ནི་གཉིས་པ་དེ་ལ་ཡང་ད་ལྟ་ཟླ་བ་རྒྱལ་མཚན་དེ་ང་ཚོ་འཇའ་ལུས་24་བོན་པོའི་གི་རྫོགས་པ་ཆེན་པོའི་ནང་ལ་རྒྱལ་བ་དགོངས་བརྒྱུད་དགུ་ཡོད་རེད། ཨ་ནི་དེ་ནས་མར་འཇའ་ལུས་24་ཟེར་དུས་བརྒྱུད་རིམ་བར་མ་ཆད་པ་བླ་མ་ཚང་མ་འཇའ་ལུས་འཕོ་བ་ཆེན་པོ་ཕེབས་མཁན་ཤ་སྟག་རེད། ཨ་ནི་དེའི་རྗེས་ལ་24་པ་དེ་ལ་ཟླ་བ་རྒྱལ་མཚན། ཨ་ནི་ཁོང་གི་ཉམས་ཁྲིད་ནང་ལ་བླ་མ་ཚང་མས་ཀྱི་ཉམས་ཁྲིད་རེ་རེ་གསུངས་པའི་སྐབས་དེ་ལ་ཁོང་གི་ཉམས་ཁྲིད་ནང་དེ་ལ་ཚིག་ལྔ་ཡོད་རེད། ཚིག་ལྔ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་དེ་སྣང་བ་སེམས། སེམས་སྟོང་པ། སྟོང་པ་འོད་གསལ། འོད་གསལ་ཟུང་འཇུག་ཟུང་འཇུག་བདེ་བ་ཆེན་པོ་ཟེར་དུས་སྒང་དེ་ཚིག་ལྔ་དེ་ཡོད་རེད། ཨ་ནི་ད་ཚིག་ལྔ་དེ་གི་འགྲེལ་བཤད་ཅིག་དང་ཚིག་ལྔ་དེ་གང་ཟག་སྐྱེ་བོ་ཕལ་པ་སོ་སོ་གི་ཉམས་ལེན་བྱེད་སྟངས་དེ་ལ་ཏོག་ཙམ་ཅིག་ཞུ་གི་ཡིན། དེ་དུས་སྒང་ལ་དེབ་ནང་ལ་རྩ་བའི་གི་དེབ་ནང་གི་བརྗོད་བྱ་དེ་གཙོ་བོ་འདྲ་བོ་དེ་ད་ག་རང་རེད། ཨ་ནི་དེ་དུས་སྒང་ལ་ཉམས་ལེན་གྱི་ཏོག་ཙམ་ཅིག་མྱོང་བ་ཡོད་མཁན་མི་མང་ཆེ་གི་ག་རེ་ཟེར་དགོས་རེད། དེ་གི་ཉམས་ལེན་གྱི་བརྒྱ་ཆ་100་ཐམ་པ་གི་རྟོགས་པ་དེ་རྟོགས་པ་མཐོན་པོ་མ་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། ཉམས་ལེན་གྱི་ཚིག་ལྔ་དེ་རེ་རེའི་ཐོག་ནས་བསམ་བློ་རེ་རེ་བཏང་ནས་ཉམས་ལེན་རེ་རེ་བྱེད་པའི་སྐབས་ལ་ཨ་ནི་མཐའ་མ་སེམས་ལ་ཕན་པ་ཆེན་པོ་བྱུང་ཟེར་ནས་མཐའ་མས་དེ་འདྲ་གསུང་གི་འདུག་དེ་ཡིན་དུས་སྒང་ལ། ད་དང་པོ་ཚིག་དང་པོ་དེ་ལ་ཆ་བཞག་པ་ཡིན་ན་ང་ཚོ་སྣང་བ་སེམས་ཟེར་དགོས་རེད། སྣང་བ་སེམས་ཟེར་དུས་སྒང་ལ་དཔེར་ན། གང་ཟག་སྐྱེ་བོ་ཕལ་པ་སོ་སོ་ཅིག་རེད། ད་ཁྱེད་རང་ཚོ་སུས་ཉན་གྱི་ཡོད་ན་ད་ལྟ་སྐབས་དེ་ལ་ཆ་བཞག་ན། ཁྱེད་རང་གི་ཉན་མཁན་ཚོ་གི་མི་ཚེ་དེའི་ནང་གི་མི་ཚེ་སྐབས་ད་ལྟའི་ནང་གི་སྡུག་བསྔལ་ཅིག་ལ་བསམ་བློ་བཏང་ན། དཔེར་ན་མི་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་མི་དེ་གི་བྱེད་སྟངས་རེད། སྐད་ཆ་བཤད་སྟངས་རེད། ཁྱེད་རང་ལ་ག་རེ་ཟེར་དགོས་རེད། ཐུབ་ཚོད་བཏང་བ་ཡིན་ནའི་རེད། སྒོ་བརྡུངས་པ་ཡིན་ནའི་རེད། ཨ་ནི་མགོ་སྐོར་གཡོག་པ་ཡིན་ནའི་ག་འདྲས་བྱས་པ་ཡིན་ནའི་མི་དེ་ལ་བསམ་བློ་བཏང་ན་མི་དེ་ལ་ཁོང་ཁྲོ་ཞེ་པོ་ཞིག་ཟ་བསྡད་པའི་ཁ་ཐུག་ལ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། མི་དེ་ཡག་པོ་མི་འདུག་ཟེར་ཡ་དེ་སོ་སོའི་བསམ་བློ་ནང་ལ་ཤར་བསྡད་མཁན་སྣང་བ་ཞིག་ཡོད་རེད། མི་དེའི་སྣང་བ་ཙམ་ཞིག་མ་གཏོགས་གང་ཡང་ཡོད་མ་རེད། དཔེ་ཅིག་བཞག་པ་ཡིན་ན། པར་ཆས་ཅིག་བཞག་བཞག་ན། པར་ཆས་དཔེ་ཡག་པོ་ཅིག་ཡོད་པ་ཡིན་ན་པར་ཆས་དེ་གིས་ཡུལ་ཅིག་ལ་པར་བརྒྱབ་དུས་སྒང་ལ་དངོས་པོ་ཅིག་ལ་པར་བརྒྱབ་དུས་སྒང་ལ་པར་ཆས་ཀྱི་ད་ག་རེ་ཟེར་དགོས་རེད། བོད་སྐད་ནང་ལ་ཞུ་ཤེས་ཀྱི་མི་འདུག་ཛུམ་གྱིས་ཡག་དཔེ་ཉེ་རུ་ཉེ་རུ་ཉེ་རུ་བཏང་པ་ཡིན་ན་མཐའ་མ་པར་ཆས་དེ་ནང་ལ་ཁོ་ཚོས་ང་ཚོ་ཡིན་ན་ཨིན་ཇི་སྐད་ལ་པིག་སེལ་ལབ་ཀྱི་འདུག་བ། གང་ཅི་འོད་ཅིག་གི་རྡུལ་འོད་རྡུལ་ཅིག་མ་གཏོགས་ཅིག་གི་རྙེད་ཡ་གང་ཡང་ཡོད་མ་རེད་ལབ་པ་རེད། ད་དོན་དག་རྡོག་རྡོག་ལ། ཨ་ནི་མཐའ་མ་ཉེ་རུ་ཕྱིན་དུས་འོད་རྡུལ་མ་གཏོགས་རྙེད་ཡ་ཡོད་མ་རེད། ཨ་ནི་འོད་རྡུལ་ད་དུང་ཉེ་རུ་ཉེ་རུ་ཕྱིན་ཡིན་པ་ན་འོད་རྡུལ་དེ་ཡང་སྟོང་པ་སྟོང་པ་ངང་ལ་ཕར་ཡལ་ནས་མ་གཏོགས་གང་ཡང་རྙེད་ཡ་ཡོད་མ་རེད། ད་ཁོ་པར་ཆས་འདྲ་བོ་ཆ་བཞག་ན་དེ་འདྲ་རེད། ད་པར་ཆས་ཟེར་མ་ཟེར་ང་ཚོའི་སེམས་ཀྱི་རང་རེད། པར་ཆས་ལ་ཡུལ་ཅིག་གི་སྣང་བ་ཤར་དགོས་རེད། མིའི་བཟོ་ལྟ་མཐོང་དགོས་རེད། མེ་ཏོག་མཐོང་དགོས་རེད། དེ་ནང་བཞིན་ད་ལྟའི་གནས་སྐབས་དེ་ལ་ཁྱེད་རང་ཚོས་བསམ་བློ་བཏང་བ་ཡིན་ན་ཁྱེད་རང་གི་མི་མ་དགའ་ཟེར་མི་ཁོང་ཁྲོ་ལངས་མཁན་གྱི་མི་དེ་ལ་ལྟ་དུས་སྒང་ལ་ཁོ་གི་རྣམ་པ་ཅིག་སོ་སོ་གི་སེམས་ལ་ཤར་དགོས་རེད། ད་དེ་རྣམ་པ་དེ་སེམས་ལ་ཤར་དུས་སྒང་ལ་འདི་ལ་བཏང་ནས་དང་པོ་ཁ་གི་ཚིག་ཐེངས་གསུམ་ཙམ་ཅིག་ལབ། སྣང་བ་སེམས་བྱས་སྣང་བ་སེམས་བྱས་སྣང་བ་སེམས་ལབ་ཚིག་ཐེངས་གསུམ་ཙམ་ཅིག་ལབ། སེམས་གསུམ་ལབ་ཚར་བའི་རྗེས་ལ་ཨ་ནི་སེམས་པ་དེ་ཅིག་ལུས་ལྷོད་ལྷོད་གནས་བྱས་ཨ་ནི་དབུགས་དེ་ཏོག་ཙམ་རིང་པོ་བཏང་བྱས། སེམས་པ་དེ་ལྷོད་ལྷོད་གནས་པར་བྱས་ནས་ལྷོད་ལྷོད་གནས་པའི་ངང་ནས་ཡུལ་དེ་ལ་ལྟ། ཡུལ་དེ་ལ་ལྟ། ལྟ་སྟངས་དེ་བློ་རྟོག་པའི་ངང་ནས་མ་ལྟ་བ་བྱས། བློ་རྟོག་མེད་ངང་ནས་བལྟས། ཨ་ནི་ལྟ་ཚར་བའི་རྗེས་ལ་ཨ་ནི་ཡུལ་དེ་ལ་ག་རེ་འདུག་ཟེར་ན་ལྟ་བའི་ཉེ་རུ་ཉེ་རུ་ཉེ་རུ་པར་ཆས་འདྲ་བོ་བྱས་ནས་སེམས་དེ་གི་ཉེ་རུ་ཉེ་རུ་ཉེ་རུ་ལྟ་དུས་སྒང་ལ། ཡུལ་དེ་ལ་གེགས་དགུ་མཐོང་ཡ་གེགས་དགུ་ཡོད་མ་རེད། ཁོ་ཡུལ་ཁོ་རང་བཞིན་གྱི་ འོད་རྡུལ་གཅིག་ལ་ཆགས་འགྲོ་གི་རེད། འོད་རྡུལ་དེ་ག་ཡང་བསྐྱར་ཉེ་རུ་ཉེ་རུ་བཏང་ན་ཁོ་སྟོང་པ་ཆགས་འགྲོ་གི་རེད། སྟོང་པ་ལ་ཆགས་འགྲོ་དུས་སྒང་ལ་ཐ་མ་སྟོང་པ་དེ་སྒང་ལ་སླེབས་ཚར་དུས་སྒང་ལ་ལྟ་མཁན་ཁོ་རང་མ་གཏོགས་ཅིག་གི་ལྟ་རྒྱུ་གི་ཡུལ་དེ་མེད་པ་ཆགས་རེད། ཁོ་རང་དང་པོ་དངོས་པོ་དངོས་གནས་ཅིག་ཡོད་རེད། དེ་མེད་པ་ཆགས་རེད། དེ་རྗེས་ལ་འོད་རྡུལ་ཅིག་ཡོད་རེད། དེ་མེད་པ་ཆགས་རེད། དེ་རྗེས་ལ་ཁོ་སྟོང་པ་ལ་ཡལ་སོང་། སྟོང་པ་ཅིག་མ་གཏོགས་ཡོད་མ་རེད། སྟོང་པ་དེ་ལ་མཛུབ་གུ་འཛུགས་ས་མེད་པ་ཆགས་རེད། མཛུབ་གུ་འཛུགས་ས་མེད་པ་ཆགས་དུས་སྒང་ལ་ལྟ་མཁན་ཁོ་རང་ངང་ལ་སླེབས་བསྡད་རེད། དེ་ཡིན་དུས་སྒང་ལ་སྣང་བ་སེམས་ཟེར་དུས་སྒང་ལ་ད་ཐ་མ་སོ་སོ་གི་ལ་ཁོང་ཁྲོ་ཟ་བསྡད་ས་གི་ཡུལ་དེ་སོ་སོའི་བསམ་བློ་མ་གཏོགས་ཅིག་གི་གཞན་དག་གི་དགོས་མི་འདུག་ཟེར་གོ་ར་ད། དོན་དག་རྡོག་རྡོག་ལ་ད་ཡང་འདི་ག་རེ་ཟེར་དགོས་རེད། ཁ་གིས་བཤད་པ་ཙམ་མ་ཡིན་པ་དེ་ག་རེ་ཟེར་དགོས་རེད། དོན་དག་དངོས་ཡོད་ཉམས་ཐོག་ནས་དེ་འདྲ་ཡང་ཤར་ཡ་ཡོད་རེད། དེ་ཤར་སྟངས་དེ་ག་འདྲ་ཤར་དགོས་རེད་ཟེར་ན། སོ་སོ་ཡུལ་གཅིག་ལ་གང་ཟག་གཅིག་ལ་ཁྲོ་ལངས་བསྡད་པའི་ཁ་ཐུག་ལ་བསམ་བློ་བཏང་སྟངས་དེ་ཚིག་ལྔ་དེ་ཚིག་དེ་བྱིན་རླབས་འདྲ་བོ་ཅིག་བསམ་བློ་བཏང་། གདམས་ངག་འདྲ་བོ་ཅིག་བསམ་བློ་བཏང་། ཐེངས་གསུམ་ཙམ་ཅིག་མར་ཀློག་ཀློག་ཚར་བའི་རྗེས་ལ་ཨ་ནི་ཡུལ་ངོ་ལ་བལྟ་ནས་ཉེ་རུ་ཉེ་རུ་བལྟ་ནས་དེ་འདྲ་བྱས་པ་ཡིན་ན་ཐ་མ་འོད་རྡུལ་བཅས་དེ་ནམ་མཁའ་སྟོང་པ་ལ་ཡལ། སྟོང་པ་ཡལ་ཚར་བའི་རྗེས་ལ་ལྟ་མཁན་ཁོ་རང་མ་གཏོགས་མེད་པ་ལྷག་བསྡད་དུས་སྒང་ལ་ཨོ་ད་ལྟ་མཁན་འདི་མ་གཏོགས་མི་འདུག་བསམ་དང་། སེམས་ཁོ་རང་མ་གཏོགས་ཅིག་གི་ཡུལ་ཁོ་རང་ངང་ལ་མི་འདུག་བསམ་བསམ་ཅིག་མྱོང་བ་ཐོག་ནས་དེ་འདྲ་ཡོང་ཡ་ཡོད་རེད། དེ་ཡོང་བའི་ཁ་ཐུག་དེ་ལ་ཨ་ནི་ཡོང་དུས་སྒང་ལ་ད་སོ་སོའི་བསམ་པ་གཏིང་ནང་ལ་ཡ་ཨོ་སྣང་བ་སེམས་ཟེར་ཡ་གི་དོན་དག་དེ་ངོ་འཕྲོད་སོང་བ་བསམ་བསམ་ཅིག་བྱས་ཏེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཆགས་དུས་སྒང་ལ་ག་རེ་དོན་དག་རྡོག་རྡོག་དངོས་གནས་དྲང་གནས་མྱོང་ཐོག་ནས་ག་རེ་རེད་གོ་ཟེར་ན། ཁོང་ཁྲོ་ལངས་མཁན་གྱི་མི་དེ་བྱིན་རླབས་རྩ་ཆེན་པོ་ཡོད་མཁན་གྱི་ཚིག་གཅིག་དང་མྱོང་ཁྲིད་ཀྱི་ཚིག་གཅིག་གིས་ཁོང་ཁྲོ་ཡོད་མཁན་གྱི་ཡུལ་དེ་རང་བཞིན་གྱིས་སྟོང་པ་འདྲ་བོ་ཆགས། ཁོང་ཁྲོ་ལངས་མཁན་དེ་མེད་པ་ཆགས་འགྲོ་གི་རེད། དེ་དུས་སྒང་ལ་དཔེར་ན་ཆ་བཞག་ན། སོ་སོ་ལ་ཁོང་ཁྲོ་ལངས་མཁན་མི་གཅིག་ཡོད་ན། ཐག་རིང་པོ་ལ་ཕྱིན་པ་ཡིན་ན་ཨ་ནི་ཁོང་ཁྲོ་ལངས་མཁན་མེད་པ་སར་སླེབས་དུས་སྙིང་སང་སང་བྱེད་ཀྱི་འདུག་བ། འོ་དེ་ནང་བཞིན་གྱི་སོ་སོ་ཐག་རིང་པོ་མ་ཕྱིན་པ་ཡིན་ན་ཉམས་ལེན་རང་གི་ཐོག་ནས་ཉམས་ལེན་ཅིག་བྱེད་དུས་སྒང་ལ་མི་དེ་ཡལ་སོང་ཅིག་སོ་སོའི་བསམ་པ་ནང་ལ་ཁོ་མི་དེ་ཕར་ཡལ་སོང་དུས་སྒང་ལ་བསམ་པ་དེ་ལྷོད་སང་སང་ཅིག་རང་བཞིན་གྱིས་ཆགས་ཡ་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ལ་ཚིག་དང་པོ་དེ་ཞུ་བ་རེད། དེ་ལ་ག་རེ་ཞུ་བ་རེད་ཟེར་ན་སྣང་བ་སེམས་ཟེར་གྱི་ཚིག་དང་པོ་དེ་རེད། ཨ་ནི་མུ་མཐུད་ནས་མར་ཚིག་གཉིས་པ་དེ་ནས་མར་ཞུ་གི་ཡིན།